རྒན་ངོ་བདེ་ལེགས། ཡོད་ལགས་སོ། ད་ང་ཚོ་ཁ་སང་དེ་གཟའ་པ་སངས་ཀྱི་མཚམས་དེ་བཞག་ཡོད། ལས་འབྲས་མི་བསླུ་བ་ཟེར་ཡག་གི་མི་བསླུ་བ་སྒྲུབ་ཡག་གི་ད་ཅིག་གི་དཔེ་དང་བཅས་པ་ལོ་རྒྱུས་དང་བཅས་པ་གསུངས་བཞག་པ་དེ་འགྲོ་སོང་ཨ། ལས་འབྲས་མི་བསླུ་བ་ཟེར་ནམ་རྒྱུན་ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་རེད། ད་ལས་འབྲས་མི་བསླུ་བ་ཟེར་དེ་ལས་མ་བྱས་ན་མི་འཕྲད། ལས་བྱས་པ་ཆུད་མི་ཟ། ལས་འཕེལ་ཆེ་བ་ཟེར་ད་རྒྱུ་མཚན་མང་པོ་ཞིག་བཀོད་ཡ་ཡོད་རོ། ལས་འཕེལ་ཆེ་བ། ལས་མ་བྱས་ན་མི་འཕྲད། ལས་བྱས་པ་ཆུད་མི་ཟ། ད་དེ་ཡིན་དུས་ག་ལ་རང་གིས་བྱས་ཡོད་ན། ལས་རང་གིས་བྱས་ཡོད་ན་འབྲས་བུ་རང་ལ་མྱོང་རྒྱུ་ཡོད་པ། དེ་ཡང་ཅིག་གི་ག་རེ་ཟེར་ད། ལས་རང་གིས་བྱས་བཞག་པ་དེ་གང་འདྲ་ཟེར་ཡོང་གི་ཡོད་རེད་ཟེར། ད་དེ་ཡང་ངེས་པ་མེད་དེ་ཉིན་ཅིག་རེད་དོ། ལས་ད་ལྟ་བྱས་པའི་གི་ད་ལྟ་འབྲས་བུ་ཡོང་བའི་ཁྱབ་པ་ཡོད་མ་རེད། ཡིན་ན་ཡང་མཐའ་ལ་ཡང་རང་གིས་བྱས་ཚར་བའི་གཅིག་ལ་རང་གིས་བྱས་ཚར་རྒྱུ་གཅིག་ཡིན་ན་ད་དེ་འབྲས་བུ་དེ་འཕྲད་ཡོད་པ་དེ་ཐག་ཆོད་པ་རེད། དེ་ཡིན་དུས་ད་ཁ་སང་ལས་འབྲས་མི་བསླུ་བ་ཟེར་ཡ་དེ་མི་བསླུ་ཟེར་དུས་ག་ལ་བསླུ་བ་ཡོད་མ་རེད། བསླུ་གི་མ་རེད་ལབ་དུས་ག་ལ་ཏག་ཏག་རང་གིས་ཏག་ཏག་རང་ལ་ད་སོ་སོ་རང་ལ་སྨིན་གྱི་རེད་ཟེར་སྦྱོར་བ་ད་རང་གིས་བྱས་བཞག་པའི་འབྲས་བུ་དེ་རང་ལ་སྨིན་གྱི་ཡོད་པ་ཡིན་ཙང་མི་བསླུ་བ། ད་མི་བསླུ་བའི་དོན་དེ་ཁ་སང་རྩ་བའི་གི་མཚམས་དེ་ད་ནམ་རྒྱུན་ང་ཚོ་སྐྱོར་དེ་ནམ་རྒྱུན་ཟེར་མི་འདུག་ད་ནམ་རྒྱུན་ལས་འབྲས་མི་བསླུ་བ་ཡིན་པའི་རྒྱུ་མཚན་ཁུངས་དེ་ད་ད་ལྟ་དེ་སྐྱེས་བུ་སོ་ཐར་གྱི་གསུང་དེ་དཔེ་ཡག་པོ་ཞིག་འདུག་དེ་ནམ་རྒྱུན་ལུང་དྲངས་པས་ན་དཔེ་ཡག་པོ་ཡོད་ས་རེད། གང་ཡིན་ཟེར་ན་ད་དེ་ཡང་བསྐྱར་ཅིག་མར་ཞུས་པས་ན། ལས་ཀྱི་རྒྱུ་འབྲས་མི་བསླུ་ཚུལ། འོག་གི་ཚུལ་ནི་འདི་ཡིན་ནོ། ཡོན་ཏན་ལྡན་ལ་སེར་སྣས་བཅིངས། བླ་ན་ཁྲོ་བོ་དང་བཅས་པ། སྡུག་བསྔལ་ཆེན་པོ་མྱོང་འགྱུར་ཏེ། ཤུལ་མ་ར་ཡིས་མི་ཐུབ་བཞིན་ཟེར། ད་ལས་རྒྱུ་འབྲས་མི་བསླུ་བ་ཡིན་པའི་རྒྱུ་མཚན་དེ་འོག་ནས་མར་བཤད་ཀྱི་ཡིན། ག་འདྲ་བཤད་ཀྱི་ལབ་ན། ད་ཅིག་གི་སོ་སོ་ལ་ཡང་སྦྱངས་པའི་ཡོན་ཏན་འདྲ་བོ་ཅིག་ཡོད་པ་བྱས། དེ་ནས་སྦྱངས་པའི་ཡོན་ཏན་ཡོད་པ་ཡིན་ན་ཡང་། སྦྱངས་པའི་ཡོན་ཏན་དེ་ལ་བརྟེན་ནས་དེ་རང་གི་སེམས་རྒྱུད་འདྲ་བོ་ཅིག་ཆགས་སྡང་གི་བློ་དེ་དང་ཅིག་གི་རྒྱབ་ཀྱིས་མ་ཕྱོགས་པ་དེ་དང་འདྲེས་ཡོད་ན། ཡོན་ཏན་ཡོད་ན་ཡང་ད་དེ་འདྲ་བའི་གང་ཟག་དེ་ལ་སྡུག་བསྔལ་འབྱུང་ཡ། ད་སྡུག་བསྔལ་འབྱུང་ཡ་དེ་ག་རེ་ཟེར་ན། རང་ཉིད་ལ་སྦྱངས་པའི་ཡོན་ཏན་ཅིག་ཡོད་པ་བྱས། དེ་ལ་ཡང་སེར་སྣས་བཅིངས་ཡོད་ན། སེར་སྣ་འདྲ་བོ་བྱས། སོ་སོ་ལ་ཡང་དཔལ་འབྱོར་འདྲ་བོ་ཡོད་ནའི་འདྲ། ཡོན་ཏན་འདྲ་བོ་ཡོད་ནའི་འདྲ། གང་ལྟར་སོ་སོའི་ཡོན་ཏན་དེ་མི་གཞན་ཕར་བསླབ་ཡག་གི་བསླབ་འདོད་མེད་པ། ད་སེར་སྣ་སླེབས་ཡ་ཅིག་རེད་བ། ངས་གཞན་ལ་བསླབ་ན་གཞན་གྱིས་ཤེས་ཀྱི་རེད། གཞན་གྱིས་ཤེས་ན་ང་ཡང་ཅིག་གི་ད་ཅིག་གི་ཅིག་ག་རེ་ཟེར་ད་ཕམ་པ་བྱེད་ཀྱི་རེད་ཟེར་ཡ་བཟོ་རེད། འོ་ད་དེ་འདྲས་ཀྱི་རྣམ་རྟོག་དང་དོགས་པ་མང་པོ་ཅིག་གི་ཐོག་ནས་སྡུག་བསྔལ་ཡོང་གི་རེད། རེད་བ། སེར་སྣ་བྱས་པས་ན་ཡོན་ཏན་ཡོད་ན་ཡང་རང་རྒྱུད་ལ་ཉོན་མོངས་སེར་སྣ་ཟེར་ཡ་ཅིག་སླེབས་ཚར་བའི་རྗེས་ལ་སྡུག་བསྔལ་དུས་རྟག་ཏུ་ཅིག་ཡོང་བསྡད་ཀྱི་ཡོད་རེད་ཟེར། ད་སེར་སྣ་བྱས་ཡོང་དུས་ག་ལ་སེར་སྣ་ཉོན་མོངས་རེད། དེ་དང་མཉམ་དུ་ལ་ཡིད་ཀྱི་བྱ་བ་ངན་པ་ཅིག་བྱས་ཡོང་དུས་དེའི་འབྲས་བུ་དེ་སྡུག་བསྔལ་ཡོང་གི་ཡོད་རེད། ད་ལས་འབྲས་མི་བསླུ་བ་ཟེར་དེ་རེད། རང་གིས་བྱས་པ་དེ་རང་གི་རྒྱུད་ལ་ཡང་ཉོན་མོངས་ཤིག་སྐྱེས་པ་ཡིན་དུས་དེ་གི་འབྲས་བུ་དེ་སྡུག་བསྔལ་ཡོང་ཡ་ཡོད་པ་དེ་ཐག་ཆོད་པ་ཅིག་རེད། རེད་བ། དེ་འདྲ་ཡིན་དུས་ཡོན་ཏན་ལྡན་ལ་སེར་སྣས་བཅིངས། བླ་ན་ཁྲོ་བོ་དང་བཅས་པ་ཟེར་དུས་ད་སོ་སོ་ལ་སེར་སྣ་སྒོ་ཀུན་ནས་ཡོད་བསྡད་པ་ཅིག་ཡིན་དུས་ག་ལ་མི་གཞན་གྱིས་ཅིག་གིས་རླུང་བ་པོ་གི་སྐད་ཅིག་གོ་བ་ཡིན་ན་ཡང་ཁོང་ཁྲོ་ཟ་བསྡད་ཡ། ཁོང་ཁྲོ་ཟ་བ་ཡིན་ན་དེ་ལ་བརྟེན་པའི་མ་སྐྱིད་པ་ཅིག་ཡོད་པ་ད་ཐག་ཆོད་པ་བྱས། སྡུག་བསྔལ་ཆེན་པོ་མྱོང་འགྱུར་ཏེ། དེ་འདྲ་རེད་ཤག་རེད་བ། དེ་འདྲ་ཡིན་དུས་ད་ཚེ་འདི་ལ་ཡང་མ་སྐྱིད་པ་མ་ཟད་སྐྱེ་བ་ཕྱི་མ་ཕན་ཆད་ལ་མ་སྐྱིད་པ་ཆགས་ཀྱི་རེད། ད་དེའི་ལོ་རྒྱུས་དེ་ཤུ་མ་ར་ཟེར་དེ་ཡི་དྭགས་ཅིག་གི་ལོ་རྒྱུས་བཤད་ཀྱི་འདུག་ཡི་དྭགས་དེ་ཐོག་མ་དང་པོ་འཇིག་རྟེན་ཁམས་ལ་ཡང་བུད་མེད་ཅིག་རེད་ཤག་ད་སེར་སྣ་ཅན་ཡོད་པ། སེར་སྣ་ཡོད་དེ་ཉིད་ཅི་ནས་རང་བཞིན་ངན་པ་ཡོད་དེ་ཉིད་བུད་མེད་ཅིག་གིས་དེ་ནས་བུད་མེད་ཅིག་ཀུན་ད་བུད་མེད་ཅིག་གི་ཁྱིམ་ཚང་ལ་ཡང་། དེ་ནས་རང་སངས་རྒྱས་ཀྱིས་སློང་བ་སླེབས་པའི་སྐད་ཆ་ལ་ཡང་སློང་བ་སླེབས་ཡོང་དུས་ག་ལ་ད་དེ་ནས་དེ་བུད་མེད་དེ་སྤྱིར་བཏང་རང་གཤིས་ཀ་ཡི་ཆ་ནས་ངན་པ་ཡིན་པ་སེར་སྣ་ཡོད་དེ་ཉིད་གཅིག་གིས་དེ་འདྲ་བའི་གི་ད་རང་སངས་རྒྱས་དེ་ལ་ཡང་སྦྱིན་པ་གཏང་རྒྱུ་ཅིག་ད་ཕར་བཞག་དེ་ལ་ཡང་ད་ངན་སྨྲས་ཚིག་ངན་དེ་འདྲ་བརྗོད་པའི་ལོ་རྒྱུས་འདུག་ཁྱེད་རང་སྦྱིན་པ་གཏང་ས་ཡོད་མ་རེད་ཟེར་སྲོལ་རེད། ད་ཁྱེད་རང་གི་ཁ་དེ་ནི་ཁྱེད་རང་གི་ཁ་དེ་ནི་ཁྱིའི་ཁ་དང་འདྲ་གི་འདུག་ཟེར་སྲོལ་རེད། ཁྱེད་རང་གི་སྐྲ་དེ་ནི་རྟ་ཡི་རྔ་མ་དང་འདྲ་བོ་འདུག་ཟེར་སྲོལ་རེད། ད་དེ་འདྲའི་ཞིག་གི་ངན་སྨྲས་བྱས་ནས་སྐྱོན་བརྗོད་བྱས་ནས་དེ་ནས་སྦྱིན་པ་གཏང་ས་ཡོད་མ་རེད་བྱས་ནས་དེ་ནས་སྦྱིན་པ་ཁྱོན་ནས་མ་བཏང་པའི་ལོ་རྒྱུས་འདུག་དེ་བཏང་དེ་འདྲ་བའི་གི་ད་བུད་མེད་དེ་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ད་ཡི་དྭགས་ལ་སྐྱེ་ཡ། དེ་ནས་དཔེ་དེ་ཡུལ་མི་ཀུན་གྱིས་མཐོང་ས་དེ་འདྲས་མཐོང་ཡག་དེ་འདྲས་ཀྱི་ད་ཡི་དྭགས་སུ་དེ་སྐྱེ་བའི་ལོ་རྒྱུས་འདུག་ད་ཅིག་གི་ཟ་ཡ་ཡིན་ན་ཡང་མི་གཙང་བ་དཔེ་དེ་མིག་ཟུང་གིས་ད་མ་མི་གཙང་བ་ཟེར་དོར་ཡག་དེ་འདྲས་གཡུག་བཞག་པ་དེ་འདྲས་རེད་བ། མི་གཙང་བ་ཟེར་དུས་ག་ལ་ས་བཙོག་པ་དེ་འདྲས་ལ་མ་གཡུག་བཞག་འཇོག་གི་ད་ཟས་སྙིགས་རྙིང་པ་དེ་འདྲས་ད་ཅིག་གི་མིག་གི་ལོངས་སྤྱད་མི་རུང་བ་དེ་འདྲས་བ་ག་རེ་ཟེར་མི་གཙང་བ་ལ་དོར་བསྡད་ཡག་དེ་འདྲས་ཟ་གི་ཡོད་པ་ཅིག་ད་དེ་ཡུལ་མི་ཚོས་མཐོང་བའི་ལོ་རྒྱུས་འདུག་བ། འོ་ད་དེ་བྱས་ཙང་ད་ལས་འབྲས་མི་བསླུ་བ་ཟེར་དུས་སྔོན་ལ་ཡང་རང་སངས་རྒྱས་དེ་ལ་ཡང་སྐྱོན་བརྗོད་དེ་འདྲས་བྱས་རེད་བ། ཚིག་རྩུབ་དེ་འདྲས་བྱས་པའི་གི་ཡི་དྭགས་ལྡོག་མི་ཐུབ་པ་དེ་འདྲས་སྐྱེ་ཡ། དེ་ནས་གཅིག་གི་འཚོ་བའི་མཐུན་རྐྱེན་ཕུང་བསྡད་ཡ་དེ་སེར་སྣ་ཆེ་བ། འོ་ད་དེ་འདྲས་བྱས་པའི་གི་ད་འབྲས་བུ་དེ་དེ་སྐྱེ་བ་རྗེས་མ་དེ་ག་རང་ལ་ཡང་ད་དེ་འབྲས་བུ་དེ་འདྲས་མྱོང་བའི་གི་ལོ་རྒྱུས་དེ་འདྲས་ཡོད་རེད་གསུང་གི་རེད། ད་དེ་ལས་འབྲས་མི་བསླུ་བ་རེད། ལས་འབྲས་བསླུ་གི་མི་འདུག་བ། ཁོས་བྱས་བཞག་པ་དེ་ཁོ་རང་རང་ལ་སྨིན་པ་ད་ཁུངས་སྐྱེལ་གི་ཡོད་རེད་བ། ཁུངས་སྐྱེལ་བ་དཔང་རྟགས་འདྲ་བོ་ཅིག་ལོ་རྒྱུས་དྲངས་གནང་སོང་བ། དེ་ཡིན་དུས་ལས་འབྲས་མི་བསླུ་བ་ཡིན་པའི་ཁུངས་དེ་ད་རྩ་བ་དེ་གི་ལས་འབྲས་མི་བསླུ་བ་ཡིན་པ་སྒྲུབ་ཡ། དེ་ནས་གཏམ་རྒྱུད་དང་སྦྱར་ནས་གསུངས་བཞག་པ་དེ་འགྲོ་ནས། ད་དེ་ནས་རྩ་བ་ཕྱི་མ་དེ། དེའི་རྩ་བ་ཕྱི་མ་ཞུས་པས་ན་ད་འདིར་བཞག་ད་ང་ཚོ་འདི་རྩ་བ་ཕྱི་མ་དེ་གི་རྩ་བ་ཞུས་པས་ན་འདུལ་བ། དམྱལ་སོགས་དག་ལ་ཕྲ་མ་གཏོགས་ས། དེ་ཡང་སྡུག་བསྔལ་ཆེར་འགྱུར་ལ། ཕྱི་མ་རྣམས་ཀྱི་ཆེར་འགྱུར་ཏེ། དཔེར་ན་གཞོན་ནུའི་འོ་དང་འདྲ་ས། ད་དེ་འདྲ་བའི་གི་དཔེར་ན་ང་ཚོའི་གཞོན་ནུ་དར་མ་ཅིག་གིས་ད་སྐྱེས་ནས་དེ་ནས་བྱིས་པ་གཞོན་ནུ་དར་མ་ཟེར་ད་དེ་འདྲའི་གི་གཞོན་ནུའི་སྐབས་དང་ད་དེ་འདྲའི་སྐབས་ལ་ཡང་ང་ཚོ་དེ་ཡོང་གི་རེད་བ། མཐོ་བ་ལ་ཡང་ཕྲག་དོག་མཉམ་པ་ལ་འགྲན་སེམས་རེད་བ། ཅིག་གི་ག་རེ་ཟེར་བ་ད་དམན་པ་ལ་ཡང་མཐོང་ཆུང་བྱེད་ཡག་གི་ཁྱད་གསོད་དེ་འདྲས་བྱེད་ཀྱི་ཡོད་རེད་བ། ད་དེ་འདྲས་བྱེད་ཀྱི་ཡོད་མ་རེད་ཟེར་ལབ་རེད། མཉམ་སོགས་ཟེར་སོ་སོ་མཉམ་པ་ལ་ཡང་འགྲན་སེམས་དེ་འདྲས་བྱེད་ཀྱི་ཡོད་མ་རེད། འགྲན་སེམས་ལབ་དུས་ག་ལ་ག་རེ་རེད། ད་འགྲན་སེམས་དེ་ལ་ཡང་ཉོན་མོངས་ཅན་གྱི་འགྲན་སེམས་གཅིག་དང་ཅིག་གི་འགྲན་སེམས་ཀྱི་ཡང་སོ་སོའི་ཡོན་ཏན་བཟང་པོ་སྐྱེ་ཡག་གི་འགྲན་སེམས་གཉིས་ཡོང་གི་འདུག་བ། ད་ཉོན་མོངས་ཅན་གྱི་འགྲན་སེམས་ལབ་དུས་ག་ལ། ཁོ་ངའི་སྒང་ལ་སོ་སོ་དང་མཉམ་པ་གཅིག་གིས་ད་ཡོན་ཏན་ཡིན་ནའི་འདྲ་དཔལ་འབྱོར་ཡིན་ནའི་འདྲ་ག་རེ་ཡིན་ན་ཡང་སོ་སོའི་སྒང་ལ་བཏང་གི་མེད་བསམ་པ་ཅིག་རེད་བ། ཁོ་ངའི་འོག་ལ་བཞག་ཐུབ་པ་བྱེད་ཀྱི་ཡིན་བསམ་པའི་གི་ཀུན་སློང་ད་བྱེད་ཀྱི་ཡིན་བསམ་པའི་གི་ཆ་ནས་བཞག་པའི་གི་སེམས་བྱུང་དེ་ལ་ཡང་འགྲན་སེམས་དེ་རེད། ད་དེ་ཉོན་མོངས་ཅན་གྱི་འགྲན་སེམས་དེ་དེ་སྤང་བྱ་རེད་མ་གཏོགས་མི་ཁོ་རང་པ་གཉའ་ཆག་ཡ་སོ་རེད་རེད་བ། སོ་སོའི་སྒང་ལ་བཏང་གི་མེད་ཁོ་ཚོ་ངའི་འོག་ལ་བཞག་གི་ཡིན་བསམ་པའི་གི་ད་བསམ་བློ་དེ་དང་མཉམ་དུ་ལ་ཡ་ད་སྐྱེས་པའི་གི་སེམས་བྱུང་ཅིག་ལ་ཡ་འགྲན་སེམས་ལབ་ཀྱི་ཡོད་རེད། ད་དེ་སྤང་བྱ་རེད། ད་སོ་སོའི་རྒྱུད་ལ་ཡོན་ཏན་སྐྱེ་ཡག་གི་འགྲན་སེམས་དེ་ག་རེ་ཟེར་ན་ཕ་རོལ་པོ་བཟང་པོ་ཡོན་ཏན་ཡོད་བསྡད་པ་དེ་ལ་དམིགས་ནས་འོ་ཁོང་དང་འདྲ་བ་བྱེད་ཀྱི་ཡིན། ངས་ཁོང་གི་ཡོན་ཏན་དེ་འདྲ་བ་ཅིག་སྐྱེ་བ་བྱེད་ཀྱི་ཡིན་བྱས་པའི་འགྲན་སེམས་བྱས་པས་ན་དེ་ནི་ང་ཚོ་ལ་ཡང་ཡོན་ཏན་སྐྱེ་ཐུབ་ཀྱི་ཡོད་རེད། ད་དེའི་འགྲན་སེམས་དེ་བསྟེན་དགོས་ཡ་ཅིག་ད་སོ་སོའི་འོག་ལ་བཞག་གོ། སོ་སོ་མ་གཏོགས་སྒང་ལ་འགྲོ་འཇུག་གི་མེད་བསམ་པའི་གི་བསམ་བློ་ཅིག་འདུག་དེའི་ཆ་ནས་བཤད་པའི་སེམས་བྱུང་དེ་ཕྲག་དོག་ཟེར། ད་འགྲན་སེམས་སྡུག་གི་དེ་རེད། དེ་འགྲན་སེམས་བྱེད་རྒྱུ་ཡོད་མ་རེད། མཉམ་པ་ལ་འགྲན་སེམས་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་བ། དེ་ནས་སོ་སོ་དང་སོ་སོ་ལ་ཡང་ད་ཅིག་གི་དཔལ་འབྱོར་ཡིན་ན་ཡོན་ཏན་ཡིན་ན་ཡང་སོ་སོ་ལ་ཡང་ཤེས་ཡོན་ཡག་ག་དང་དཔལ་འབྱོར་ཡག་ག་དེ་ཚོ་ལ་ཡང་ཕྲག་དོག་བྱེད་རྒྱུ་ཡོད་མ་རེད། ཕྲག་དོག་ཟེར་དུས་མ་དགའ་བ་བྱེད་རྒྱུ་ཡོད་མ་རེད། གང་ཡིན་ཟེར་ན། ཕ་རོལ་པོ་སོ་སོ་ལས་ཡོན་ཏན་ཅིག་གི་ཆེ་འགྲོ་བ་དང་དཔལ་འབྱོར་འགྲོ་བ་ཆེ་བ་འགྲོ་ཡ་དེ་ཁོང་ཚོ་དཀའ་ལས་བརྒྱབ་ནས་དཔལ་འབྱོར་ལས་བསྡད་པ་ཅིག་དང་ཡོན་ཏན་ལས་བསྡད་པ་ཅིག་ཡིན་དུས་ག་ལ་རྗེས་སུ་ཡི་རང་བྱེད་དགོས་ཡ་རེད་བ། ད་ཁོ་རང་ཚོ་དཀའ་ལས་བརྒྱབ་ནས་བྱུང་བ་རེད་བསམ་པའི་དགའ་བ་སྒོམ་དགོས་ཡ་མ་གཏོགས་ད་དུང་དེ་ལ་ཡང་མ་དགའ་བ་བྱས་ན་འགྲིག་གི་མི་འདུག་ད་དེ་འདྲ་བྱས་པའི་གི་འབྲས་བུ་དེ་ག་རེ་ཡོང་གི་རེད། སོ་སོ་གཞོན་ནུ་དེ་ལ་ཡང་མཉམ་པ་ལ་ཡང་འགྲན་སེམས། མཐོ་བ་ལ་ཕྲག་དོག་དམན་པ་ལ་ཁྱད་གསོད་བྱེད་པའི་གི་འབྲས་བུ་དེ་ག་རེ་ཟེར་ན་སོ་སོ་ལ་སྡུག་བསྔལ་ཡོང་ཡ་རེད་བ། ད་ཉོན་མོངས་དེ་ཚོ་མངོན་དུ་གྱུར་ཚར་བའི་རྗེས་ལ་སྐྱིད་པ་ཉི་མ་གཅིག་ཡོད་མ་རེད་བ། དེ་ཡིན་དུས་གནས་སྐབས་ཀྱི་ཆ་ནས་སྡུག་བསྔལ་ལེན་ཡ་རེད་བ། གནས་སྐབས་ཀྱི་ཆ་ནས་མི་གཞན་གྱིས་མཐོང་ཆུང་བྱེད་ཡ། འོ་ད་མི་དེ་ལ་ཡང་ཕྲག་དོག་ཚ་བོ་འདུག་མི་དེ་ལ་ཡང་འགྲན་སེམས་ཚ་བོ་འདུག་མི་དེ་ལ་ཡང་མཐོང་ཆུང་། མི་ལ་ཡང་ཐོབ་ཚོར་བཤད་ཡ་ལ་དཔེ་སྡུག་ཅག་ཡོད་རེད་བྱས་ནས་ཚེ་འདི་ག་རང་ལ་ཡང་སོ་སོ་མི་ད་ཅིག་ག་རེ་ཟེར་དགོས། ད་ཁེར་རྐྱང་འདྲ་བོ་ཆགས་འགྲོ་ཡ། མི་གཞན་གྱིས་རྦད་དེ་ཅིག་ག་རེ་ཟེར་སྨད་པ་བྱེད་སའི་ཡུལ་ལ་ཆགས་འགྲོ་ཡ་ཅིག་ཡོང་གི་རེད། དེ་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་ཡིན་ན་ཡང་ད་སོ་སོ་ལ་ཡང་ཅིག་གི་ག་རེ་ཟེར་བཟང་པོ་རྐྱེན་མཐུན་རྐྱེན་ཡིན་ནའི་མཐུན་རྐྱེན་རག་ཡ་དེ་དཀའ་ལས་ཁག་པོ། སོ་སོ་དང་མཉམ་པ་ལ་ཡང་ད་ཅིག་གི་སོ་སོ་ལ་ཡང་ད་གཉེན་འདྲ་བོ་དང་བཤེས་འདྲ་བོ། མཛའ་བཤེས་འདྲ་བོ་ཅིག་རག་ཡ་དཀའ་ལས་ཁག་པོ་ཅིག་བྱས་ནས་ད་སོ་སོ་གཅིག་པོ་གི་ཐོག་ནས་ད་ཅིག་གི་སྡུག་བསྔལ་མྱོང་བྱས་ནས་དཀའ་ལས་ཁག་པོ་ཡོང་གི་རེད། དེ་འདྲ་བྱས་པའི་དབང་གིས་དེ་ནས་ཡང་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་མི་ལ་ཕྲག་དོག་ཤ་སྟག་བྱས་བསྡད་དུས་ག་ལ་ལྡོག་མི་ཐུབ་པ་དེ་འདྲ་ཆགས་འགྲོ་ཡ་རེད་བ། མི་ཀུན་གྱིས་ད་ནི་མི་གཞན་པ་སོགས་ཀྱིས་ནི་ཡང་སོ་སོ་ལ་དུས་ནམ་ཡང་མ་དགའ་བ་བྱེད་མཁན་ཅིག་ཆགས་རེད། དེ་འདྲ་བྱས་པའི་དབང་གིས་དེ་སོ་སོ་ལ་ཡང་དུས་རྟག་ཏུ་མ་སྐྱིད་པ་ཡོང་ཡ་ཅིག་སོ་སོ་མི་ད་ཅིག་ག་རེ་ཟེར་རོགས་མེད་པ་ཁེར་རྐྱང་འདྲ་བོ་ཆགས་འགྲོ་ཡ་ཅིག་ཚེ་འདི་ལ་ཡང་ཆགས་ཀྱི་རེད། སྐྱེ་བ་ཕྱི་མ་ལ་ཡང་ད་གལ་ཏེ་མི་ཡི་འདྲ་བོ་ཅིག་གལ་ཏེ་མི་ཡི་ལུས་རྟེན་འདྲ་བོ་ཅིག་ཐོབ་པའི་དབང་དུ་བཏང་ན་ཡང་ཅིག་གི་འདོད་པའི་རེ་བ་མ་འགྲུབ་ཡང་སོ་སོ་གི་ཅིག་གི་མཐུན་རྐྱེན་སྦྱར་མཁན་གྱི་རོགས་ཡང་ཡག་པོ་ཅིག་མ་རག་ཡང་། གལ་ཏེ་ཅིག་རོགས་རག་པ་ཡིན་ན་ཡང་རོགས་དེ་ཚོ་གིས་ད་ཅིག་གི་སོ་སོ་ལ་ཡང་མཐོང་ཆུང་བྱེད་ཡ་སོགས་ཅིག་མ་གཏོགས་སོ་སོ་ལ་དགའ་ཞིང་ཅིག་གི་བརྩེ་བའི་གི་ཐོག་ནས་ཅིག་གི་ཉེ་པོ་བྱེད་ཡ་ཅིག་མི་ཡོང་ཡ་དེ་འདྲས་ཡོང་གི་རེད། དེ་འདྲས་ཡིན་ཙང་ད་ཕྲག་དོག་བྱེད་རྒྱུ་ཡོད་མ་རེད། འགྲན་སེམས་བྱེད་རྒྱུ་ཡོད་མ་རེད། དམན་པ་ལ་ཡང་མཐོང་ཆུང་བྱེད་རྒྱུ་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་ཐར་པ་གྱོང་སོ་སོ་རག་གི་རེད། དཔེར་ན་ག་རེ་ཟེར་ན་འོ་དང་འདྲ་ཟེར། ཁ་སང་འོ་དེ་ཡ་གི་མགོ་ལ་ཡ་གཏམ་རྒྱུད་ཅིག་བཤད་སོང་། འོལ་མོ་གཅིག་གིས་ད་གཅིག་གི་མི་ག་རེ་ཟེར་བ་ད་ལུས་ལ་ཡ་ཚོན་གཅིག་གི་ལྗང་གུ་ཚོན་སྔོན་པོ་འདྲ་བོ་ཞིག་བྱུགས་བྱས་ནས་རི་དྭགས་ཀུན་གྱི་རྒྱལ་པོ་བྱས། རི་དྭགས་ཀུན་གྱི་རྒྱལ་པོ་ཡིན་ལབ། དེ་ནས་རི་དྭགས་ཀུན་གྱིས་ཧ་མ་གོ་བ་ཅིག་མཐའ་མ་དེ་ལ་ཡང་དེ་རྒྱལ་པོ་འདྲ་བོ་བསྐོས། རྒྱལ་པོ་འདྲ་བོ་བསྐོས་ཡོང་དུས་དེ་ནས་མཐའ་མ་ཁོ་རང་འོལ་མོ་ཅིག་ཡིན་ཙང་ད་ཅིག་གི་སེམས་ཅན་ཀུན་ལ་ཡང་ད་ཅིག་མ་དགའ་བ་བྱེད་ཡ་ལ་སོགས་པ་དེ་འདྲ་བྱས་པའི་དབང་གིས་དེ་ནས་མཐའ་མ་ཅིག་གི་རི་དྭགས་བྱིངས་ཀྱིས་དེ་འོལ་མོ་ཡིན་པ་ཧ་གོ་ནས་དེ་ནས་མཐའ་མ་དེ་ལ་ཡང་ཁོ་སྡུག་སྦྱོང་གནང་བྱས་ནས། དེ་ནས་མཐའ་ལ་ཡང་སྲོག་ཤོར་ཡ་དེ་འདྲ་བྱུང་བའི་ལོ་རྒྱུས་ཀྱི་གཏམ་རྒྱུད་ཅིག་འདུག་བ། དཔེ་དེ་ནང་བཞིན་བྱས་ནས་སོ་སོ་ལ་ཡང་གཅིག་གིས་མཉམ་པ་ལ་འགྲན་སེམས་དང་མཐོ་བ་ལ་ཕྲག་དོག་དང་དམན་པ་ལ་ཁྱད་གསོད་བྱས་སོང་ན་སོ་སོ་ལ་མི་ཚེ་འདིའི་ནང་ལོགས་ལ་མར་ཟག་འགྲོ་ཡ་གཅིག་དང་སྐྱེ་བ་བརྒྱུད་ནས་དལ་འབྱོར་གྱི་ཅིག་ག་སོགས་སྐྱེ་བ་བརྒྱུད་ནས་ད་གལ་ཏེ་མི་ལུས་རྟེན་འདྲ་བོ་ཅིག་ཐོབ་པ་ཡིན་ན་ཡང་སོ་སོ་ག་དུས་ནས་མ་སྐྱིད་པ་བསྡད་དགོས་ཡ་ཅིག་རེད་བ། རོགས་མ་རག་ཡ་ཅིག་གལ་ཏེ་རོགས་འདྲ་བོ་ཅིག་རག་པ་ཡིན་ན་རོགས་དེ་དུས་ནམ་ཡང་རྦད་དེ་སྙིང་ཉེ་བའི་གི་ད་རོགས་མི་བྱེད་ཡ། ག་དུས་ནས་ཁྱད་གསོད་བྱེད་ཡ་ཅིག་དང་ག་དུས་ནས་ཅིག་གི་དམའ་འབེབས་ཡ་སོགས་རེ་ཅིག་ཆགས་ཀྱི་དེ་འདྲས་ཅིག་གི་ཡོང་གི་རེད། དེ་འདྲས་ཡིན་ཙང་ད་ཉོན་མོངས་དེ་ཚོ་སྤང་དགོས་ཀྱི་རེད། འགྲན་སེམས་དེ་སྤང་དགོས་ཀྱི་ཡོད་རེད། ཕྲག་དོག་དེ་སྤང་དགོས་ཀྱི་ཡོད་རེད། དམན་པ་ལ་ཁྱད་གསོད་བྱེད་ཡ་གི་ང་རྒྱལ་གྱི་རིགས་སྤང་དགོས་ཀྱི་ཡོད་རེད་གསུང་ཡ་དེ་རྩ་བ་དེ་རེད། རྩ་བ་དེ་རེད། དེ་ནས་རྩ་བ་གཅིག་ལ་དེའི་འོག་ལ། ཞིག་མེད་ཤིན་ཏུ་དུལ་བར་བྱ། ཀུན་ལ་གསོང་པོ་སྨྲ་བར་བྱ། ཁྲོ་མེད་ང་རྒྱལ་སྤང་བར་བྱ། ཀུན་ལ་འཛུམ་ཞིང་དྲང་པོར་སྨྲ་ཟེར། ད་དེ་ཡིན་དུས་ག་ལ་ད་དེ་ཞུ་གི་འདུག་ད་ད་འདུག་ང་རྒྱལ་ཟེར་གྱི་འདུག་དྲེགས་མེད་ཤིན་ཏུ་དུལ་བར་བྱ། དྲེགས་མེད་ལབ་དུས་ག་ལ་དྲེགས་པ་ཟེར་དུས་སྤྱིར་བཏང་ང་རྒྱལ་གྱི་དོན་དག་རེད། ང་རྒྱལ་བྱས་ནས་སོ་སོ་མ་གཏོགས་མེད་བསམ་པ་ཅིག་སོ་སོ་འོག་ལ་ད་ཅིག་གི་སོ་སོ་མ་གཏོགས་ད་ཅིག་གི་འོག་ལ་ཡ་ད་ཅིག་སྒང་ལ་ཡ་སོ་སོ་སྒང་ལ། ད་སུ་གཅིག་ཡང་མ་བཏང་བསམ་པ་ཅིག་རེད་བ། ང་ལས་མཐོ་བ་མེད། ང་ལས་ཡག་ག་མེད། ང་ལས་འཇོན་པ་མེད་བསམ་པའི་གི་བསམ་བློ་དེ་བྱེད་རྒྱུ་ཡོད་མ་རེད། སྤང་དགོས་ཀྱི་ཡོད་རེད། དེ་སྤང་བའི་ཐོག་ནས་ཤིན་ཏུ་དུལ་བར་བྱ་ཟེར་དུས་ག་ལ་དུལ་བ་ཟེར་དུས་ལུས་ངག་ཡིད་གསུམ་སྤྱོད་ལམ་དུལ་ལམ་སྤྱོད་ལམ་དུལ་བ་དེ་བཟོ་ཡ་རེད། ལུས་ཀྱི་སྤྱོད་ལམ་འཇམ་པོ་རྣམ་འགྱུར་བཟང་པོ་བསྟན་ཡ། ངག་གི་སྤྱོད་ལམ་སྐད་ཆ་འཇམ་པོ་བཤད་ཡ། སྙན་པོ་བཤད་ཡ། འོ་དེ་འདྲ་བྱེད་དགོས་རེད། དེ་ནས་བསམ་བློ་ནང་ལོགས་ལ་ཡ་དམན་པར་བཟུང་དགོས་ཀྱི་རེད། འོ་ད་སོ་སོའི་འོག་ལ་ཡ་ཆུ་དང་ས་མ་གཏོགས་མེད། སེམས་ཅན་ཀུན་སོ་སོའི་སྒང་ལ་ཡིན་བསམ་པ་ཞིག་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་རྣམ་ཐར་ནང་བཞིན་བསྐྱང་དགོས་ཀྱི་ཡོད་རེད། རེད་བ། ཀུན་ལ་གསོང་པོར་སྨྲ་བར་བྱ། ཀུན་ལ་གསོང་པོར་སྨྲ་བར་བྱ་ཟེར་དུས་སེམས་ཅན་ཀུན་སུས་སྐད་ཆ་བཤད་པ་ཡིན་ན་ཡང་དེ་ལ་ཡང་དྲང་པོ་དྲང་བཞག་བཤད་ཡ། རྫུན་གྱི་དབྱེ་བ་མི་ཕྱེ་ཡ། ད་རྫུན་བཤད་རྒྱུ་ཡོད་མ་རེད། ཀུན་ལ་གསོང་པོར་ཟེར་དུས་ག་ལ་དྲང་པོ་བཤད་དགོས་རེད། ཁྲོ་མེད་ང་རྒྱལ་སྤང་བར་བྱ་ཟེར། ད་ཁྲོ་མེད་ཟེར་དུས་ག་ལ་ཁྲོ་བ་བྱེད་རྒྱུ་ཡོད་མ་རེད། ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། གཞན་གྱིས་ཅིག་གནོད་འཚེ་འདྲ་པོ་དང་ག་རེ་བྱས་པ་ཡིན་ན་ཡང་ད་དེ་བཟོད་པ་སྒོམ་དགོས་རེད། སྡུག་བསྔལ་དང་དུ་ལེན་པའི་བཟོད་པ་དང་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་དང་དེ་འདྲའི་སྒོམ་པའི་ཐོག་ནས་ཁྲོ་བ་བྱེད་རྒྱུ་ཡོད་མ་རེད། ཁྲོ་བ་སྤང་དགོས་རེད། རེད་བ། དེ་ནས་ང་རྒྱལ་ཟེར་ཡ་སྒང་ལ་ང་རྒྱལ་ཅིག་སླེབས་སོང་། འོག་ལ་ང་རྒྱལ་སླེབས་སོང་། ད་གང་འདྲ་ཡིན་ན་ང་རྒྱལ་གཉིས་སླེབས་འོང་དོ། ང་རྒྱལ་སྤང་བར་བྱ། ཁྲོ་མེད་ང་རྒྱལ་སྤང་བར་བྱ། ད་ང་རྒྱལ་དེ་ག་རེ་ཟེར། ང་རྒྱལ་དེ་ང་མ་གཏོགས་མེད་བསམ་པའི་གི་བློ་དེ་སྤང་དགོས་ཀྱི་ཡོད་རེད། ད་ཡ་སྒང་གི་ང་རྒྱལ་ཟེར་ཡ་དེ་དཔེ་གཞན་གཅིག་ལ་ལྟོས་ནས་ད་ང་དཔལ་འབྱོར་ད་ཅིག་ཕལ་ཆེར་སྒང་གི་ང་རྒྱལ་དྲེགས་པ་ཟེར་ཡ་དེ་ཕལ་ཆེར་རྒྱགས་པ་ལ་སྦྱར་ན་འགྲིག་མེད་འགྲོ། རྒྱགས་པ། སེམས་བྱུང་རྒྱགས་པ་ཟེར་ཡ་དེ། སོ་སོ་གི་དཔལ་འབྱོར་དང་ལོངས་སྤྱོད་དང་ད་སོ་སོ་གི་གཉེན་དང་སོ་སོའི་ཡོན་ཏན་དང་དེ་ཚོ་ལ་སེམས་ཁེངས་བྱས་ནས་ང་ཞེ་པོ་ཅིག་ཡིན་བསམ་པའི་གི་བློ་དེ་སྤང་དགོས་རེད་གསུང་ཡ་དེ་སྒང་དེ་དྲེགས་པ་དེ་བྱས། དྲེགས་པ་ལ་དེ་རྒྱགས་པའི་གི་དྲེགས་པ་དེ་བྱས། ད་འོག་གི་ང་རྒྱལ་དེ་ང་རྒྱལ་རང་རེད། གཞན་ལ་ལྟོས་ཏེ་ང་མཐོ་བ་ཡིན་བསམ་པ། གཞན་ལ་ལྟོས་ཏེ་ང་ཡག་ག་ཡིན་བསམ་པའི་ང་རྒྱལ་དེ་སྤང་དགོས་རེད། ད་དོན་དག་རྡོག་རྡོག་རེད། རྒྱགས་པའི་གི་དྲེགས་པ་དེ་རྒྱགས་པ་གི་ཁེངས་པ་དེ་དང་ང་རྒྱལ་གྱི་ཁེངས་པ་དེ་སྤང་དགོས་ཀྱི་ཡོད་རེད། དེ་ནས་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། དེ་ནས་ལུས་ངག་གི་སྤྱོད་ལམ་དུལ་བ་བྱེད་དགོས་ཀྱི་ཡོད་རེད། དེ་ནས་མི་ལ་སྐད་ཆ་བཤད་པའི་སྐབས་ལ་འཇམ་པོ་བཤད་དགོས་རེད། རེད་བ། དྲང་པོ་བཤད་དགོས་རེད། རེད་བ། དེ་དྲང་པོ་བཤད་དགོས་རེད། རྫུན་བཤད་རྒྱུ་ཡོད་མ་རེད། ཀུན་ལ་འཛུམ་ཞིང་དྲང་པོར་སྨྲ། ཀུན་ལ་འཛུམ་ཞིང་དྲང་པོར་སྨྲ་ཟེར་དུས་ཀུན་ད་གི་ལུས་ཀྱི་སྤྱོད་ལམ་གསུང་གི་ཡོད་རེད། ལུས་ཀྱི་སྤྱོད་ལམ་ཟེར་དུས་ག་ལ་སྐད་ཆ་དང་ལུས་ཀྱི་རྣམ་འགྱུར་དེ་བཟང་པོ་ཞིག་བསྟན་ནས་རེད་བ། འཛུམ་ཟེར་དུས་ག་ལ་ཕ་རོལ་པོ་དགྱེས་ཤིང་གད་མོ་གི་རྣམ་པ་དང་འཛུམ་པའི་རྣམ་པའི་ཐོག་ནས་དེ་ནས་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་དྲང་པོ་དྲང་བཞག་ཡིན་པ་ཡིན་པ་མ་ཡིན་པ་མ་ཡིན་པ་དྲང་པོ་བཤད་དགོས་རེད་ཟེར་དུས་ག་ལ་ད་དེའི་རྩ་བ་དེ་ནང་ལོགས་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཡག་པོ་བསྟེན་དགོས་ཡ་དེ་རེད་བ། ཡིད་ཀྱི་སྤྱོད་ལམ་བསྟེན་ཡ་དེ་ཁོང་ཁྲོ་བྱེད་རྒྱུ་མེད་པ་བྱས། རྒྱགས་པ་བྱེད་རྒྱུ་མེད་པ་བྱས། ང་རྒྱལ་བྱེད་རྒྱུ་མེད་པ་བྱས། ངག་གི་སྤྱོད་ལམ་དེ་སྐད་ཆ་དྲང་པོ་བཤད་ཡ་བྱས། ཕ་རོལ་པོ་ལ་ཡ་དཔེ་དེ་སྙན་པའི་སྐད་ཆ་བཤད་ཡ་དེ་བྱས། རྫུན་བཤད་རྒྱུ་མེད་པ་བྱས། དེ་ནས་ལུས་ཀྱི་སྤྱོད་ལམ་དེ་འཛུམ་ཞིང་རྣམ་འགྱུར་བཟང་པོ་བསྟན་ཡ་དེ་བྱེད་དགོས་ཀྱི་རེད། འོ་ད་དེ་བྱས། དེ་ནས་དེ་གཞུག་ལ་ཡང་ད་ངག་གི་སྤྱོད་ལམ་མང་ང་ཞིག་གསུངས་ཡོང་དུས་ག་ལ་འདིར་བཞག་དོན་མེད་ཅ་ཅོ་སྨྲ་མི་བྱ། འདུལ་བ་མང་པོ་ས་མི་འགྲོ། ཆང་སོགས་མྱོས་པས་བཏུང་མི་བྱ། ཆང་སོགས་མྱོས་པ་བཏུང་མི་བྱ། ཅི་འདོད་སྦྱིན་པ་གཏང་བར་བྱ། བཤེས་མེད་མི་ལ་བྱམས་པར་བྱ། དགེ་བའི་ཆོས་ལ་བརྩོན་པར་བྱ། དེ་ནས་ཁྲིམས་སོགས་བླངས་ལ་བསྲུང་བར་བྱ། དེ་ལྟར་བྱས་ན་མང་པོའི་མི། ངག་གི་བདེ་བ་ཐོབ་པར་བྱེད། ད་དེ་འདྲ་ཡིན་ཙང་ད་སོ་སོ་དོན་མེད་ཀྱི་གཏམ་སྨྲ་རྒྱུ་ཡོད་མ་རེད་ཟེར་དུས་ག་ལ་ངག་གི་ཉེས་པ་ངག་འཁྱལ་ཟེར་གྱི་ཡོད་དེ་བྱེད་རྒྱུ་ཡོད་མ་རེད། ད་གིན་དེ་སྔོན་ལ་ཡང་ངག་གི་དེ་ལ་ཡང་བདེན་པ་བཤད་ཡ་དང་འཇམ་པོ་བཤད་ཡ་རེད་བ། ཚིག་སྙན་པོ་བཤད་ཡ་འོ་དེ་འདྲ་བྱེད་དགོས་གསུངས་རེད་བ། ད་ད་ལྟ་དེ་དོན་མེད་ཅ་ཅོ་སྨྲ་མི་བྱ་ཟེར། དོན་དག་མེད་རྒྱུ་སྨྲ་མི་བྱ་ཟེར་དུས་ག་ལ་ངག་འཁྱལ་དེ་རེད། ངག་འཁྱལ་བྱེད་རྒྱུ་ཡོད་མ་རེད། དོན་དག་མེད་པའི་སྐད་ཆ་བཤད་རྒྱུ་ཡོད་མ་རེད། ད་ང་ཚོས་དུས་ཚོད་ཉི་མ་སྐྱེལ་ཡ་སོགས་རེད་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ནས་འདུ་བ་མང་པོ་སར་མི་འགྲོ། ད་མི་མང་པོ་འདུས་ས། མི་ཚོགས་མང་པོ་འདུས་ས་ལ་འགྲོ་རྒྱུ་ཡོད་མ་རེད། རེད་བ། མི་མང་པོ་འདུས་ས་དེ་ལ་ཕྱིན་པས་ན་རྣམ་གཡེང་ལ་འགྲོ་ཡ། དེ་ནས་སྐད་ཆ་ཡིན་ན་དགྲ་འདུལ་གཉེན་སྐྱོང་གི་སྐད་ཆ་གོ་ཡ། དེ་ལ་བརྟེན་ནས་ཆགས་སྡང་འཕེལ་ཡ་ལ་སོགས་པ་ཡོང་གི་ཡོད་པ་ཡིན་དུས་འདུ་བ་མང་པོ་སར་མི་བྱ། སར་མི་འགྲོ། ཆང་སོགས་མྱོས་པ་བཏུང་མི་བྱ་ཟེར་དུས་ག་ལ། དེ་ནས་ཆང་དང་ད་དེ་འདྲ་ཞིག་ད་ཅིག་གི་རང་གི་སེམས་ཅིག་གི་ག་རེ་ཟེར་བ་ད། རིག་པ་མི་གསལ་བ་བཟོ་མཁན་གྱི་བཏུང་བྱའི་རིགས་དེ་བཏུང་རྒྱུ་ཡོད་མ་རེད། ཆང་ལ་སོགས་ཆང་གིས་མཚོན་པའི་དེ་ནས་སོ་སོ་གི་སེམས་དེ་དྲན་པ་མི་གསལ་བ་བཟོ་ཡ། ལེགས་ཉེས་འབྱེད་པའི་ཤེས་རབ་ཕར་ཉམས་འཇུག་མཁན་གྱི་བཏུང་བའི་རིགས་དེ་དུས་ནམ་ཡང་བཏུང་མི་བྱ། དེ་ནས་ཅི་འདོད་བདེན་པ་ཅི་འདོད་སྦྱིན་པ་བྱ་ཟེར་དུས་ག་ལ། ཅི་འདོད་སྦྱིན་པ་གཏང་བར་བྱ་ཟེར་དུས། གང་ཟག་ཕ་རོལ་པོ་ལ་ཡང་ག་རེ་འདོད་ན་ཡང་འདོད་པ་ནང་བཞིན་སྦྱིན་པ་སྤྲད་དགོས་རེད། རེད་བ། གཏང་དགོས་ཀྱི་ཡོད་རེད། ཅི་འདོད་ཟེར་དུས་ག་ལ་མི་ཕ་རོལ་པོ་འདོད་པ་ཡོད་པའི་སྐབས་དང་དཀའ་ངལ་ཡོད་པའི་སྐབས་དང་དེ་ཚོ་ལ་སྦྱིན་པ་སྤྲད་དགོས་རེད། དེ་ང་ཚོ་ནམ་རྒྱུན་འཇིག་རྟེན་ཁ་དཔེ་ལ་ཡོད་རེད། རེད་བ། དཀའ་བ་ལ་སྦྱིན་པ་ལྷུན་པོ་མ་རྒྱག་ཟེར། མི་འབྱོར་ལྡན་ཅིག་ལ་སྦྱིན་པ་བཏང་ན་ཕན་ཐོགས་ཡོད་མ་རེད་བ། མི་འབྱོར་ལྡན་དཔལ་འབྱོར་དགོས་པ་མེད་དེ་ཉིད་ཅིག་ལ་དཔལ་འབྱོར་སྤྲད་པས་ན་དགོས་པ་མེད་པ་རེད། ད་ཕ་རོལ་པོ་ཅིག་གིས་ཕོངས་ཤིང་འདོད་པ་ཡོད་པའི་སྐབས། ད་དེ་འདྲ་བྱུང་རོགས་ཞེ་དང་བསམ་པའི་སྐབས་སྤྲད་པས་ན་དེ་ནི་རྦད་དེ་སྦྱིན་པ་དེ་ཡག་པོ་ཆགས་ཀྱི་ཡོད་རེད། མ་འོངས་པ་ལ་སོ་སོ་ཡིན་ན་དཀའ་ངལ་འཕྲད་པའི་སྐབས་ལ་དེ་ཏག་ཏག་རག་བསྡད་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་ད་ལྟ་དེ་སློབ་དཔོན་དབྱིག་གཉེན་གྱིས་སྦྱིན་པ་བཏང་སྟངས་སྐོར་ཅིག་གསུངས་ཀྱི་ཡོད་རེད། སྦྱིན་པ་བཏང་དུས་མི་ལ་ཕར་མཁོ་བའི་སྐབས་ལ་སྤྲད་དགོས་ཀྱི་ཡོད་རེད། དེ་ནས་སྤྲད་པའི་སྐབས་ལ་ཡང་ཕ་རོལ་པོ་ལ་གུས་བརྩི་དང་ལྡན་པའི་སྒོ་ནས་སྤྲད་དགོས་རེད། དེ་ནས། དེ་འདྲས་སྤྲད་པ་ཡིན་ན་ད་སོ་སོ་ལ་ཁེ་བཟང་ག་རེ་ཡོང་གི་ལབ་ན། སོ་སོ་གི་ཕ་རོལ་པོ་འདོད་པ་ཞིག་བྱུང་བའི་སྐབས་ལ་སྤྲད་པ་ཡིན་ན་མ་འོངས་པ་ལ་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་རག་བསྡད་ཀྱི་རེད། དེ་ནས་སོ་སོ་གིས་གུས་ཤིང་བརྩེ་བའི་སྒོ་ནས་ཕར་སྤྲད་པ་ཡིན་ན་མ་འོངས་པ་ལ་སོ་སོ་ལ་མི་གཞན་གྱིས་བཀུར་སྟི་བྱ། མི་གཞན་གྱིས་གུས་ཞབས་ཐོབ་ཀྱི་རེད། དེ་ནས་རེད་བ། དེ་འདྲས་བཤད་དགོས་རེད། དེ་འདྲས་སྤྲད་དགོས་རེད། ད་དེ་མ་གིའི་མངོན་པ་མཛོད་ནང་ལོགས་ལ་སྦྱིན་པ་བཏང་སྟངས་སྐོར་ཞིག་གསུངས་འདུག་བ། འོ་དེ་ཚོ་ཟེར་དགོས་ཀྱི་རེད། ཅི་འདོད་སྦྱིན་པ་གཏང་བར་བྱ། བཤེས་མེད་མི་ལ་བྱམས་པར་བྱ་ཟེར་དུས་ག་ལ་གྲོགས་མེད་ཁེར་རྐྱང་གནས་དེ་ཉིད་འབྱོར་བ་དང་གྲོགས་མེད་པ། གཉེན་མེད་དེ་ཉིད་གཅིག་ལ་དེ་འདྲའི་གི་མི་དེ་ལ་བྱམས་པོ་བྱེད་དགོས་རེད། རེད་བ། མི་ཡི་དཔལ་འབྱོར་ཡག་པོ་ཡོད་དེ་ཉིད། རྒྱབ་རྟེན་ཡག་པོ་ཡོད་དེ་ཉིད། འཁོར་མང་པོ་ཡོད་དེ་ཉིད་དེ་དང་མི་གཅིག་མེད་དེ་ཉིད། རྒྱབ་དང་གཉེན་སྤུན་ཉེ་གང་ཡང་མེད་དེ་ཉིད་མི་གཅིག་ལ་ཡང་བྱམས་པོ་བྱེད་པ་གཉིས་བསྡུར་བས་ན་མི་སྐྱབས་མེད་མགོན་མེད་དེ་ལ་ཡང་བྱམས་པོ་བྱེད་པ་དེ་ཕན་ཐོགས་ཆེ་བ་ཡོད་དུས་དེ་ཚོ་ལ་བྱམས་པོ་བྱེད་དགོས་རེད། བྱམས་པོ་བྱེད་ས་ཡོད་དུས་ཚོད་རེད། ང་ཚོ་བྱམས་པོ་བྱེད་ས་ཡོད་དེ་སྡུག་བསྔལ་གྱིས་མནར་བསྡད་ཡ་དང་སྡུག་བསྔལ་གྱི་རྒྱུ་རེད་བ། བསགས་དེ་ཉིད་གང་ཟག་དེ་ལ་བྱམས་པོ་བྱེད་པའི་ཐོག་ནས་སྡུག་བསྔལ་སེལ་རོགས་དང་སྡུག་བསྔལ་གྱི་རྒྱུ་མ་བྱེད་ཡ་གི་ཐབས་ཤེས་བྱེད་དགོས་ཡ་དེ། ད་ང་ཚོ་དངོས་གནས་བྱས་ན་ཆོས་བྱེད་མཁན་ཟེར་ཡ་དེ། ཆོས་བྱེད་སྟངས་དེ་དེ་འདྲ་ཆགས་བསྡད་ཡོད་རེད་བ། ཕ་རོལ་པོ་ལ་ཕན་ཐོགས་བྱེད་སྟངས་དེ་དེ་འདྲ་ཆགས་བསྡད་ཡོད་རེད་བ། སོ་སོ་ཡིན་ན་ཆོས་བྱེད་སྟངས་དེ་རེད། གཞན་ལ་ཡིན་ན་ཕན་ཐོགས་བྱེད་སྟངས། སྐྱོ་བའི་སྐབས་ལ་ཕན་ཐོགས་བྱེད་དགོས་ཀྱི་ཡོད་རེད། སྐྱོ་བའི་སྐབས་ལ་རོགས་བྱེད་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ད་དེ་འདྲའི་ཕན་ཐོགས་བྱེད་པས་ན་ཕན་ཐོགས་བྱེད་པ་དེ་སྤུས་དག་པོ་ཞིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་བཤེས་མེད་མི་ལ་བྱམས་པར་བྱ། དགེ་བའི་ཆོས་ལ་བརྩོན་པར་བྱ། ད་རང་ཉིད་ཀྱིས་ཡང་ལུས་ངག་ཡིད་གསུམ་གྱི་ཐོག་ནས་ལུས་ཀྱི་སྤྱོད་ལམ་སྲུང་ཡ་དང་ངག་གི་སྤྱོད་ལམ་སྲུང་ཡ་དང་། དེ་ནས་ཡིད་ཀྱི་སྤྱོད་ལམ་གཅིག་གི་ཡིད་ཀྱི་གཅིག་གི་ག་རེ་ཟེར། ད་ཡིད་ཀྱི་ཐོག་ནས་གཅིག་གི་སྐྱོན་གྱི་ཆ་མི་བྱེད་ཡ་དང་བཟང་པོའི་ཡོན་ཏན་བྱེད་དགོས་ཡ། འོ་དེ་འདྲས་དེ་ལ་ཡ་དེ་བྱེད་ཡ་ལ་ཡ། ད་དུས་རྟག་ཏུ་དགའ་པོ་བྱེད་དགོས་རེད། བརྩོན་པ་བྱེད་དགོས་རེད་ཟེར་དུས་བརྩོན་འགྲུས་བསྟེན་དགོས་རེད་གསུང་གི་རེད་བ། བརྩོན་འགྲུས་ཟེར་དུས་ག་ལ་དེ་གཅིག་གི་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་བཟང་པོའི་བྱ་བ་སྒྲུབ་ཡ་ལ་དགའ་ཞིང་སྤྲོ་བ། དེ་ཡང་རྦད་དེ་སྒྲུབ་ཡ་ད་ལྟ་ད་ལྟ་སྒྲུབ་ཡ་ལ་སྤྲོ་བ་ཡོད་པ་མ་གཏོགས་ཕྱིན་ཆད་བྱེད་དགོས་བསམ་པའི་བློ་མེད་དེ་ཡིན། ད་ལྟ་སྒྲུབ། ད་ལྟ་རང་བྱེད། ངས་འཇོན་གྱི་རེད་བསམ་པའི་གི་བསམ་བློའི་ཐོག་ནས་ངས་བྱེད་ཐུབ་པ་དང་ངས་ད་ལྟ་ནས་བྱེད་ཐུབ་པ་དང་དེ་འདྲའི་གི་བསམ་པའི་ཐོག་ནས་དེ་ནས་རང་ཉིད་ཀྱི་ལུས་ངག་གི་སྤྱོད་ལམ་བཟང་པོ་སྒྲུབ་དགོས་ཀྱི་ཡོད་རེད། དེ་ནས་ཁྲིམས་སོགས་བླངས་ལ་བསྲུང་བར་བྱ། ཁྲིམས་སོགས་བླངས་ལ་བསྲུང་བར་བྱ་ཟེར་དུས་ག་ལ་ད་ང་ཚོའི་ཁྲིམས་ཟེར་དེ་སོ་ཐར་གྱི་ཁྲིམས་ཡོད་རེད། བྱང་ཆུབ་སེམས་དཔའི་ཁྲིམས་ཡོད་རེད། སྔགས་ཀྱི་ཁྲིམས་ཡོད་རེད། སྡོམ་པ་དེ་འདྲ་ཡོད་རེད། དེ་ཚོ་བླངས་བྱས་ནས་བསྲུང་དགོས་ཀྱི་ཡོད་རེད། རེད་བ། བྱང་ཆུབ་སེམས་དཔའི་དཔེར་ན་སོ་ཐར་གྱི་སྡོམ་པ་ཟེར་ཡ་དེ་དགེ་བསྙེན་གྱི་སྡོམ་པ། ཁྱིམ་པ་ཡིན་ན་དགེ་བསྙེན་གྱི་སྡོམ་པ། རབ་བྱུང་གི་དགེ་ཚུལ་སློང་གི་སྡོམ་པ། འོ་དེ་འདྲས་ཞུས་བྱས་ནས་ཁྲིམས་དེ་སྲུང་དགོས་ཀྱི་ཡོད་རེད། དེ་ལྟར་བྱས་ན་མང་པོ་མིན། ངང་གིས་བདེ་བ་ཐོབ་པར་འདུག་ད་དེ་འདྲས་བྱས་ནས་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་འདྲས་ཅིག་གི་དགེ་བའི་ཕྱོགས་ལ་ཡང་སྤོང་། མི་དགེ་བའི་ཕྱོགས་ལ་ཕར་དོར་ལེན་བྱས། དགེ་བའི་ཕྱོགས་དེ་ཡང་དག་པར་སྒྲུབ་བྱས་པས་ན་དེ་འདྲ་བའི་མི་དེ་དེ་ནས་སོ་སོ་ལ་བདེ་བ་ངང་གིས་ཐོབ་ཀྱི་རེད། རེད་བ། བདེ་བ་ངང་གིས་ཐོབ་ཀྱི། ད་དེའི་སྔོན་ལ་ཡང་ལས་འབྲས་མི་བསླུ་བ་གསུངས་རེད་བ། རང་གིས་བཟང་པོ་བྱས་ཡོད་ན་བཟང་པོ་རང་ལ་ཐོབ་ཀྱི་རེད། རང་གིས་ངན་པ་བྱས་ཡོད་ན་ངན་པ་རང་ལ་ཐོབ་ཀྱི་རེད། དེ་ཡིན་དུས་ག་ལ་ད་བསླུ་བ་ཡོད་མ་རེད་གསུངས་པ་རེད་བ། དེ་ཡིན་དུས་ད་སོ་སོ་གིས་བཟང་པོ་བྱ་བ་ད་ལྟ་དེ་གཞུང་ནས་བཤད་པ་ནང་བཞིན་བྱས་པ་ཡིན་ན་སོ་སོ་ལ་ཡང་བདེ་བ་ངང་གིས་ཐོབ་ཀྱི་རེད་ཟེར་དུས་ག་ལ་བདེ་བ་ཅིག་གི་བཀག་རྩིས་མེད་པ་རེད་བ། འབད་རྩོལ་ལ་ལྟོས་མི་དགོས་པ། རྒྱུ་འཕྲོད་པ་ཡིན་ན་འབྲས་བུ་འགྲུབ་ཡ་དེ་ཐག་ཆོད་པ་རེད། རྒྱུ་ཚོགས་པ་ལས་འབྲས་སྐྱེ་བ་གསུངས་ཡོད་རེད། རྒྱུ་ཚོགས་པ་ཅིག་ཚང་སོང་ན་འབྲས་བུ་སྐྱེ་ཡ་དེ་དཀའ་ལས་ཡོད་མ་རེད། རྒྱུ་མ་ཚོགས་པ་ཡིན་ན་འབྲས་བུ་སྐྱེ་ཡ་དེ་དཀའ་ལས་ཡོད་པ་རེད། དེ་འདྲ་ཡིན་ཙང་རང་ཉིད་ཀྱི་རྒྱུ་ཡག་པོ་ཅིག་བསྒྲུབས་ཡོད་ན་དེ་འབྲས་བུ་དེ་དཀའ་ལས་ཡོད་མ་རེད། ངང་གིས་ཐོབ་ཀྱི་རེད་གསུངས། ངང་གིས་ཐོབ་ཡ་ཅིག་ཡོང་གི་རེད་གསུངས་རེད། འོ་དེ་བྱས། དེ་ནས་དེ་གཞུག་གུ་ལ་ཡ་ད་རྩ་བ་ཅིག་ཞུས་པས་ན། དེ་གཞུག་གུ་ལ་རྩ་བ་དེ་དེ་རེད་ད། དེ་ནི་ཤིན་ཏུ་ངན་པའི་མི་ཡིས། རྒྱལ་བའི་བསྟན་པ་ནུབ་ཏུ་ཉེ། དེ་ནི་མ་བསྔགས་ངན་སྤྱོད་དང་། ལོག་པར་ལྟ་བ་ངན་པའི་མི། རྨོངས་པ་དག་གིས་བཅོམ་ལྡན་གྱི། བསྟན་པའི་ལྗོན་ཤིང་བཅད་ཀྱིས་མེད། ད་དེ་ག་རེ་གསུངས་འདུག་ཟེར་ན། ད་ད་ལྟ་དུས་དེ་དུས་སྙིགས་མ་ཅིག་རེད། དུས་ཚོད་སྙིགས་མ་ཅིག་རེད། རེད་བ། དུས་ཚོད་སྙིགས་མ་དེ་འདྲའི་ནང་ལོགས་ལ་ཡ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ད་དར་ནས་ལོ་ག་ཚོད་ཡོད་རེད་ཟེར་ན། ལོ་ག་ཚོད་གསུངས་པ་རེད། ད་ལོ་ག་ཚོད་གསུངས་རེད་ཟེར་ན་2500་ལྷག་ཙམ་ཕྱིན་པ་རེད། རེད་བ། ད་ཕྱིན་ཡོང་དུས་ག་ལ་བཅོམ་ལྡན་འདས་ཀྱི་ཆོས་དེ་ད་མར་མར་མར་བྱས་ནས་ད་བསྟན་པ་དེ་གཅིག་གི་ག་རེ་ཟེར་བ་ད། ཉི་མ་ཟླ་བ་ལོ་ལོ་བྱས་ནས་ཕར་ད་ཉམས་འགྲོ་ཡ་ཅིག་རེད་བ། ཉམས་འགྲོ་བའི་སྐབས་ལ་བསྟན་པ་ཉམས་འགྲོ་བའི་སྐབས་ལ་མི་དེ་ཚོ་བྱ་སྤྱོད་ངན་པ་ཅིག་ཆགས་ཀྱི་ཡོད་རེད། རེད་བ། བྱ་སྤྱོད་ངན་པ་ཅིག་བྱ་སྤྱོད་ངན་པ་ཞིག་ཡོང་གི་ཡོད་རེད། སྤྱོད་པ་ངན་པ་ཞིག་ཡོང་གི་ཡོད་རེད། དེ་ནས་ཆོས་ལ་སྐུར་བ་བཏབ་མཁན་མང་ང་ཅིག་འགྲོ་གི་ཡོད་རེད། རེད་བ། ཆོས་ཀྱི་ཕྱོགས་ལ་སྒྲུབ་མཁན་ཆོས་ཀྱི་ཕྱོགས་ལ་ཡང་ཚུལ་བཞིན་དུ་སྒྲུབ་མཁན་དེ་དཀོན་པོ་འགྲོ་གི་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ད་དགེ་བཤེས་པོ་ཏོ་བ་ཆེན་པོ་གིས་གསུངས་ཀྱི་ཡོད་རེད། སངས་རྒྱས་བསྟན་པ་མ་འདྲེས་དུས་ན། སངས་རྒྱས་བསྟན་པ་མ་འདྲེས་དུས་ན། ནག་པོའི་ཕྱོགས་ལ་དགའ་བ་མཐུ་ཆེ། དཀར་པོའི་ཕྱོགས་ལ་དགའ་བ་མཐུ་ཆུང་། དེ་ཕྱིར་ཆོས་མིན་ཞུགས་པ་རྣམས་ལ། ཕན་ཐོགས་མང་ཞིང་ཚེ་རིང་ནད་མེད། དེ་ཕྱིར་ཆོས་བྱེད་པ་ལ་དེ་ལས་ལྡོག་པ། ཆོས་ཉིད་ཡིན་པས་ཆོས་བྱེད་མ་ཞུམ་ཟེར། དེ་འདྲ་གསུངས་འདུག་བ། དགེ་བཤེས་པོ་ཏོ་བ་ཆེན་པོ་གསུངས་ནང་ལོགས། སངས་རྒྱས་བསྟན་པ་མར་འགྲིབ་པའི་སྐབས་ལ་ཡ། སངས་རྒྱས་བསྟན་པ་ལ་ཡང་གནོད་འཚེ་བྱེད་མཁན་གྱི་ལྷ་དང་མི་དེ་ཚོ་ཡང་གཅིག་གི་ག་རེ་ཟེར་བ་ཡིན་ད། གཅིག་མཐུན་རྐྱེན་དེ་ཡག་པོ་ཅིག་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་ད་ཆོས་སྐྱོང་ཡིན་ནའི་སྲུང་མ་ཡིན་ནའི་དེ་ཚོའི་མཐུ་དེ་ཉམས་འགྲོ་གི་ཡོད་རེད། དེ་ནས་མི་ལ་ཆ་བཞག་པ་ཡིན་ན་ཆོས་མ་བྱེད་མཁན་གྱི་མི་དེ་ཚོ་ལ་ཡང་མཐུན་རྐྱེན་དང་ཚེ་རིང་བ་དང་གྲོགས་པོ་མང་བ་ཅིག་ཡོད་རེད། ཆོས་ཡག་པོ་བྱེད་མཁན་ཅིག་ཡོད་པ་ཡིན་ན་ཡང་དེ་ལ་ཡང་ཕན་ཐོགས་མང་ཕན་ཐོགས་ཉུང་ཉུང་ཚེ་ཐུང་ཐུང་ནད་མང་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་དེ་འདྲས་དེ་ཆགས་ཡ་དེ་རྒྱུ་མཚན་ག་རེ་ལབ་ན་སངས་རྒྱས་ཀྱི་བསྟན་པ་མར་འགྲིབ་པའི་སྐབས་སུ་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་ཆོས་བྱེད་མཁན་དེ་ཆོས་བྱེད་མ་ཞུམ་གསུངས་ར། དེ་ལས་ལྡོག་པ་ཆོས་ཉིད་ཡིན་པས་ཆོས་བྱེད་ག་རེ་ཟེར། དེ་ལས་ལྡོག་པ་དེ་ཆོས་བྱེད་མཁན་ལ་གནོད་འཚེ་མང་བ་ཅིག་དང་བར་ཆད་མང་བ་ཅིག་ཡོང་ངེས། ཆོས་ཉིད་ཡིན་པས་ཆོས་བྱེད་མ་ཞུམ་ཟེར། ཆོས་བྱེད་མཁན་བློ་ཞུམ་རྒྱུ་ཡོད་མ་རེད། ད་དུང་ཡང་རིག་པ་སྒྲིམ་དགོས་རེད། སངས་རྒྱས་བསྟན་པ་མར་འགྲིབ་པའི་སྐབས་ལ་དེ་འདྲས་ཡོང་གི་ཡོད་པ་ཡིན་དུས་ག་ལ་ད་ངས་རིག་པ་སྒྲིམ་ཡ་དུས་ཚོད་རེད་བསམ་པའི་ཐོག་ནས་རིག་པ་སྒྲིམ་དགོས་རེད་མ་གཏོགས། འོ་ད་ཁོང་ཚོ་སྡུག་ཅག་ག་ཚད་བྱས་ན་ཡག་པོ་ཡོང་གི་འདུག་ང་ཚོས་ཡག་པོ་ག་ཚད་བྱས་ན་སྡུག་ཅག་ཡོང་གི་འདུག་ད་ལྟ་བྱས་མ་བྱས་མི་འདུག་བསམ་པའི་གི་བློ་དེ་འདྲས་ཀྱི་སེམས་ཞུམ་རྒྱུ་ཡོད་མ་རེད་གསུངས་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་རྩ་བ་དེའི་ནང་ལོགས་ལ། ད་ད་ལྟའི་གི་དུས་ཚོད་འདི་ལ་ཡང་སྟོན་པ་བཅོམ་ལྡན་འདས་ཅིག་གི་བསྟན་པ་འདི་ཕར་ཉམས་འགྲོ་ཡག་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་སྐབས་ལ་ཡང་ད་ཅིག་གི་ཐེག་པ་ཆེན་པོ་ཆོས་ལ་ཡང་སྐུར་བ་བཏབ་མཁན་ཡོང་གི་ཡོད་རེད། སངས་རྒྱས་པའི་ཆོས་ལ་སྐུར་བ་བཏབ་མཁན་ཡོང་གི་ཡོད་རེད། སྐུར་བ་བཏབ་མཁན་གྱི་སྤྱོད་པ་ད་སྐུར་བ་བཏབ་མཁན་མི་དེ་འདྲས་ཀྱིས་ད་དེ་གསུངས་ཡོང་དུས་ག་ལ། རྒྱལ་བའི་བསྟན་ལ་ད་རྒྱལ་བའི་བསྟན་ཕར་ནུབ་ཏུ་ཉེ་བ་ཆགས་ཀྱི་ཡོད་རེད་རོ། དེ་འདྲའི་ཅིག་སྐབས་ལ་ཡང་ད་མི་སྤྱོད་པ་ངན་པ་དེ་འདྲ་ཡོང་གི་ཡོད་རེད། སངས་རྒྱས་ཀྱི་བསྟན་པ་ཡག་པོ་མ་རེད་ཟེར་མཁན་ཡོང་གི་ཡོད་རེད། སངས་རྒྱས་ཀྱི་བསྟན་པའི་ནང་ལོགས་ལ་ཡང་ཐེག་པ་ཆེན་པོ་ཆོས་ཟེར་ཡ་དེ་ཁྱོན་ནས་སྐུར་བ་བཏབ་མཁན་ཡོང་གི་ཡོད་རེད་རོ། སངས་རྒྱས་པའི་ཆོས་ལ་ཡང་སློབ་སྦྱོང་གང་ཡང་མ་བྱེད་མཁན་མི་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་གིས་སྐུར་བ་བཏབ་ཀྱི་རེད། སྐུར་བ་བཏབ་ཀྱི་ཡོད་རེད། དེ་ནས་ཕྱི་རོལ་མུ་སྟེགས་པ་དེ་ཚོ་གིས་སངས་རྒྱས་བསྟན་པ་ལ་ཡང་སྒྲོ་བཏགས་ནས། རེ་བ་མེད་པ་ལ་འདུག་ཟེར་ཡ་དང་ཡོད་པ་ལ་མི་འདུག་ཟེར་ནས་སྒྲོ་བཏགས་སྐུར་འདེབས་བྱས་པ་ལ་བརྟེན་ནས་སྐུར་བ་བཏབ་ཀྱི་ཡོད་པ་ཡིན་དུས་ད་སངས་རྒྱས་ཀྱི་བསྟན་པ་དེ་ནུབ་ཏུ་ཉེ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེའི་སྐབས་ལ་ཡང་ད་སངས་རྒྱས་ཀྱི་བསྟན་པ་ལ་སྐྱོན་བརྗོད་བྱེད་མཁན་དང་དེ་ཚོ་རྦད་དེ་སྐྱེས་བུ་དམ་པ་རྣམས་ཀྱིས་སྨད་པའི་ཡུལ་རེད་མ་གཏོགས་སྐྱེས་བུ་དམ་པ་ཡག་པོ་བྱུང་ཤག་ཟེར་བསྔགས་པ་བྱེད་བསྔགས་བརྗོད་བྱེད་སའི་ཡུལ་ཅིག་ཆགས་ཀྱི་ཡོད་མ་རེད། སྨད་པའི་ཡུལ་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་གི་ སངས་རྒྱས་ཀྱི་བསྟན་པ་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་མ་མྱོང་མི་གཅིག་གིས་སངས་རྒྱས་བསྟན་པ་ལ་སྐྱོན་བརྗོད་བྱས་ཡོང་དུས་ག་ལ་སྐྱོན་བརྗོད་བྱས། དེ་ནི་སངས་རྒྱས་ཀྱི་བསྟན་པའི་གཞུང་ནས་བཤད་བཞིན་རྒྱུ་དེ་ཡོད་མ་རེད་ཟེར་ལོག་པར་ལྟ་བའི་མི་དེ། དེ་ནི་མི་དེ་གིས་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་མི་ཤེས་པའི་དབང་གིས་ལས་ངན་པ་ཞིག་བསགས་ཀྱི་ཡོད་རེད། མི་ཤེས་པའི་དབང་གིས་ལས་ངན་པ་ཞིག་བསགས་ནས་དེ་ནི། མི་ཤེས་པའི་དབང་གིས་དེ་ནས་ལས་ངན་པ་བསགས་ནས་དེ་ནས། བཅོམ་ལྡན་འདས་ཀྱི་བསྟན་པ་ལ་ཡང་ད་ཅིག་གི། བཅོམ་ལྡན་འདས་ཀྱི་བསྟན་པ། འོ་ད་སངས་རྒྱས་ཀྱི་བསྟན་པ་ཟེར་དུས་ག་ལ་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་མཁན་གྱི་ད་བསྟན་པ་རྣམ་དག་ཅིག་ཆགས་བསྡད་ཡོད། བསྟན་པ་རྣམ་དག་དེ་ཐོབ་ཡག་དེ། བསྟན་པ་གཞུང་དེ་ལས་སངས་རྒྱས་ཀྱི་བསྟན་པ་དེ་ནས་དེ་ནས་ཐར་པ་ཐོབ་ཡག་གི་ཐབས་ཅིག་དང་ཐམས་ཅད་མཁྱེན་པ་ཐོབ་ཡག་ཅིག་ཐབས་ཅིག་སྟོན་པ་ཡིན་དུས་ག་ལ་ད་ཡང་གོ་འཕང་ཐོབ་ཡག་ལ་ཡང་། ག་རེ་ཟེར་བ་ད། གོ་འཕང་ཐམས་ཅད་མཁྱེན་པའི་གོ་འཕང་དང་ཐར་པའི་གོ་འཕང་ཐོབ་ཡག་ལ་ཡང་ཅིག་གི་ག་རེ་ཟེར་བ་ད། ཐབས་སྟོན་པ་ཡིན་དུས་ད་དེ་ལ་ཡང་སྐུར་བ་བཏབ་ཡོང་དུས་ག་ལ་དེ་ནས་ཅིག་གི་ག་རེ་ཟེར། སྐུར་འདེབས་བྱས་ཡོང་དུས། ད་སྐུར་འདེབས་བྱེད་ཀྱི་ཡོད་རེད། ད་དེ་འདྲ་བའི་དེ་སྐུར་འདེབས་བྱེད་མཁན་དེ་ག་རེ་ཟེར་བ་ད་མི་ཤེས་པ་རྨོངས་པ་ཅིག་གིས་སངས་རྒྱས་ཀྱི་བསྟན་པའི་གཞུང་ནས་བཤད་བཞིན་ཡོད་དེ་མ་ཤེས་པ་ཡིན་ཙང་དེའི་དབང་གིས་དེ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་སྐུར་བ་བཏབ་ཡ། སངས་རྒྱས་ཀྱི་བསྟན་པ་ལ་མེད་པ་ཅིག་ལ་ཡོད་རེད་ཟེར་སྒྲོ་བཏགས་ཡ། ཡོད་པ་ཅིག་ལ་མི་འདུག་ཟེར་སྐུར་བ་བཏབ་ཡ་ལ་སོགས་པ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། དེ་ནས་ཕྱི་རོལ་མུ་སྟེགས་པ་དེ་དེ་བཞིན་བྱས་ནས་ད་སངས་རྒྱས་བསྟན་པ་ལ་སྐུར་བ་བཏབ་ཀྱི་ཡོད་རེད། འོ་ད་དེ་འདྲ་བའི་གི་སྐུར་འདེབས་བྱེད་མཁན་མི་དེ་ཟེར་བ། སྐུར་འདེབས་བྱེད་མཁན་མི་དེ་ད་སྡིག་པ་ཆེན་པོ་ཅིག་ཚབས་ཆེན་པོ་སངས་རྒྱས་ཀྱི་བསྟན་པ་ལ་སྐུར་བ་བཏབ་ཡོང་དུས་ག་ལ་སྐུར་འདེབས་ཀྱི་ལས་ངན་པ་ཞིག་བསགས་ཀྱི་ཡོད་པ་ཡིན་དུས་དེ་འདྲ་བའི་གང་ཟག་དེ་ད་སྙིང་བརྩེ་བའི་ཡུལ་རེད་མ་གཏོགས་ད་ཅིག་གི་ཁྲོ་བའི་ཡུལ་མ་རེད་གསུང་ཡག་གི་ད་རྩ་བ་དེ་འོ་དེ་ལ་འདུག་དེ་ནས་སྙིང་རྗེ་མེད་པ་ཡིས། ད་མ་རེད། ད་དེ་བར་བཞག་གི། བསྟན་པའི་སྲོག་ཤིང་བཅད་ཀྱིས་མེད་ཟེར་ཅིག་ད་དེ་ཡིན་དུས་ད་ལྟའི་དུས་ཚོད་འདི་ལ་ཅིག་གི་སངས་རྒྱས་ཀྱི་བསྟན་པ་ལ་ཡང་སྐུར་བ་བཏབ་མཁན་གྱི་མི་དེ་འདྲ་ཡོང་གི་ཡོད་རེད། སྤྱོད་པ་ངན་པ་དེ་འདྲ་ཡོང་གི་ཡོད་རེད། ད་སྤྱོད་པ་ངན་པ་དེ་ཚོ་གིས་སངས་རྒྱས་བསྟན་པ་ལ་སྐུར་བ་བཏབ་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་རང་ཚོ་རྒྱུད་ལ་ཡང་སངས་རྒྱས་བསྟན་པའི་གི་གནས་སྟངས་གང་ཡང་མ་ཤེས་པའི་དབང་གིས་རྨོངས་པ་དེའི་དབང་གིས་དེ་ནས་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལ་སྐུར་བ་བཏབ། རེད་བ། སངས་རྒྱས་ཀྱི་བསྟན་པ་ལུང་རྟོགས་གཉིས་ཀྱི་བསྟན་པ་ལ་སྐུར་བ་དང་ལུང་གི་བསྟན་པ་རྟོགས་པའི་བསྟན་པ་ཟེར་རེད་བ། ད་ལུང་གི་བསྟན་པ་རྟོགས་པའི་བསྟན་པ་ལ་སྐུར་བ་བཏབ་ཡོང་དུས་འབྲས་བུ་ཡ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་སྐུར་བ་བཏབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་སྐུར་བ་བཏབ་ཀྱི་འདུག་ད་དེ་སྐུར་བ་བཏབ་ཡ་དེ་ད་དེ་འདྲའི་བྱས་ནས་སངས་རྒྱས་ཀྱི་བསྟན་པ་མར་འགྲིབ་པའི་སྐབས་སུ་དེ་འདྲའི་ཅིག་སྐུར་བ་བཏབ་མཁན་དེ་མང་མང་འགྲོ་གི་ཡོད་རེད། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་ཤེས་ནས་དད་པ་ཐོབ་མཁན་ཟེར་ནས་མི་འདུག་སངས་རྒྱས་བསྟན་པ་ལ་འཇུག་མཁན་དེ་ཉུང་དུ་ཉུང་དུ་འགྲོ། དེའི་ལྡོག་ཕྱོགས་ཆོས་མིན་གྱི་ཕྱོགས་ལ་འཇུག་མཁན་དེ་མང་དུ་མང་དུ་འགྲོ་ནས་ད་དེ་འདྲས་ཅིག་ཡོང་གི་འདུག་ད་དེ་ཡོང་ཡ་དེ་ག་འདྲས་ཅིག་ག་རེ་བྱས་ནས་ཡོང་བ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་མར་འགྲིབ་པའི་སྐབས་སུ། སངས་རྒྱས་ཀྱི་བསྟན་པ་མར་འགྲིབ་པའི་ད་ཅིག་གི་སངས་རྒྱས་ཀྱི་བསྟན་པ་མར་འགྲིབ་འགྲོ་བའི་གི་རྟགས་འདྲ་བོ་བསྟན་གྱི་ཡོད་རེད། རེད་བ། སངས་རྒྱས་ཀྱི་བསྟན་པ་ཉམས་པའི་རྟགས་བསྟན་གྱི་ཡོད་རེད། དེ་ཡིན་དུས་ག་ལ་རྒྱལ་བ་ཤཱཀྱ་ཐུབ་པའི་སངས་རྒྱས་ཀྱི་ད་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་དེ་ཡང་འཛམ་བུ་གླིང་འདི་ནང་ལ་ཡང་གནས་པའི་གནས་དུས་འདྲ་བོ་དེ་ལོ་5000་བཤད་ཀྱི་ཡོད་རེད་བ། ལོ་5000་བཤད་དུས་ད་ག་ཚོད་འགྲོ་ཚར་སོང་ཡ། རྒྱུན་རིང་པོ་ཞེ་པོ་ཅིག་ད་བསྡད་ཚར་སོང་ང་། དེ་ཡིན་དུས་ད་ལྷག་པ་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་བ། འོ་ད་དེ་འདྲས་ཅིག་མར་ཉམས་པའི་རྟགས། ཉམས་པའི་རྟགས་དེ་ལ་ཆོས་མིན་ཕྱོགས་ལ་འཇུག་མཁན་དེ་མང་འགྲོ་ཡ། ཆོས་ཕྱོགས་ཀྱི་བྱ་བ་འཇུག་མཁན་དེ་ཉུང་དུ་ཉུང་དུ་འགྲོ་ཡ་ཅིག་དེ་ཡང་རྦད་དེ་ཤེས་ནས་དད་པ་ཐོབ་པ་ཟེར་ཡ་དེ་ཉུང་དུ་ཉུང་དུ་འགྲོ་ཡ་ཅིག་མི་ཤེས་པའི་དབང་གིས་སྐུར་བ་བཏབ་མཁན་དེ་མང་དུ་མང་དུ་འགྲོ་ཡ་དེ་སངས་རྒྱས་ཀྱི་བསྟན་པ་ཉམས་པའི་རྟགས་བསྟན་གྱི་ཡོད་རེད། ཡིན་དུས་ད་གསོལ་འདེབས་ཀྱི་རྩ་བ་དེ་འདི་བར་དུ་བཞག་གིན་ད།